ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གིས་ཡོངས་གྲགས་ཐོག་ནས་ད་ཨི་རན་གྱི་ཐོག་ལ་ཆེས་ཆེ་བའི་གི་དཔལ་འབྱོར་གྱི་ཉེས་ཆད་བཀལ་བ་དེ་འགོ་བཙུགས་པ་དེ་འདྲ་རེད་ནི་རེད་མི་རེད། དེ་ཡིན་ཙམ་པ་ད་དེའི་ཁྲོད་ནས་རྒྱ་གར་གྱི་ཁེ་ལས་ཁང་དང་མི་སྣ་འགའ་ལ་ད་རེས་ཀྱི་ཉེས་ཆད་ཕོག་ཡོད་པའི་གི་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་26ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ཏག་ཏག་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་ཆེས་ཚབས་ཆེ་བའི་གི་དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་དེ་ཕྱི་ཟླ་8པའི་གི་ཚེས་པ་24ལ་འགོ་བཙུགས་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ད་རེས་ཁོ་རང་ཚོ་གིས་ཆེས་ཆེ་བའི་གི་དཔལ་འབྱོར་ཉེས་ཆད་བཀལ་བ་འདི་གི་ཁྲོད་ནས་རྒྱ་གར་གྱི་ཁེ་ལས་ཁང་ཆེན་པོ་བཞི་དང་། དེ་བཞིན་གྱི་མི་སྣ་གསུམ་ལ་ཨ་ནི་དམིགས་བསལ་གྱི་ཉེས་ཆད་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་མི་སྣ་གསུམ་དེ་ཡིན་ན་ཨ་ནི་རྒྱ་གར་གྱི་མི་སེར་ཡིན་པ་བཅས་ཨ་ནི་ཁོ་རང་ཚོ་གི་ཚོང་བདག་དེ་འདྲ། ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཁེ་ལས་ཁང་འདི་ཚོ་དང་མཉམ་ལས་བྱེད་རྒྱུ་དང་། དེ་བཞིན་གྱི་ཨི་རན་གྱི་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་ཚུལ་བཤད་པའི་ཐོག་ནས་ཉེས་པ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ད་ཉེས་པ་བརྒྱབ་ཟིན་ན་ད་ཁོ་རང་ཚོ་གི་རྒྱུ་དངོས་དེ་འདྲ་ཨ་མི་རི་ཀ་ནས་ཡོད་པ་ཡིན་ན་བཀག་སྡོམ་བྱེད་རྒྱུ་དང་། དེ་ནས་ཁོ་རང་ཚོ་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་དེ་ཚོ་བཀག་སྡོམ་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་ཉེས་པ་བརྒྱབ་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་ལས་ཁེ་ལས་ཁང་བཞི་ལ་ཨ་ནི་ཉེས་པ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཁེ་ལས་ཁང་བཞི་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་Port East Partners LTD ལབ་ཡ་དེ་འདྲ་ཅིག་འདུག་དེ་དང་མཉམ་དུ་གཞན་པ་དེ་འདྲ་ཡིན་ན་Sadashiva Overseas LTD ལབ་ཡ་དེ་འདྲ་ཅིག་འདུག་དེ་ནས་གསུམ་པ་དེ་PP Soft Tech PVT LTD ལབ་ཡ་དེ་འདྲ་ཅིག་འདུག་དེ་ནས་མཐའ་མ་དེ་Prakrutis Infra Impex India PVT LTD ལབ་ནས་དེ་འདྲ་གི་ཁེ་ལས་ཁང་བཞི་ཆགས་བསྡད་ཤག་ད་བཞི་དེ་གི་ཡིན་ན་ཨ་ནི་ཨ་མི་རི་ཀ་གིས་བཤད་པར་བལྟས་པ་ཡིན་ན། ཨ་ནི་ཨི་རན་གྱི་སྣུམ་གྱི་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་རོགས་པ་ཆེན་པོ་བྱེད་ཀྱི་ཡོད་པ། ལྷག་པར་དུ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ཕོན་ཆེན་དེ་འདྲའི་རོགས་པ་བྱེད་ཀྱི་ཡོད་པ། ད་རོགས་པ་ཟེར་ཡོང་དུས་ཙམ་པ་གཙོ་བོ་ཨི་རན་ལ་མ་དངུལ་འདྲ་ཅིག་ཆགས་འགྲོ་གི་རེད་པ། ཁོ་རང་ཚོ་ལ་ཡོང་འབབ། དཔེ་འདྲ་ཆ་བཞག་ན་Sadashiva Overseas ལབ་ཡ་ཁེ་ལས་ཁང་འདི་གི་ཡིན་ན། ཨ་ནི་ཆི་ཟེར་དགོས་རེད་ཅིག་ཨི་རན་ལ་རོགས་པ་བྱེད་རྒྱུ་དེ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ས་ཡ་69ཟེར་གི་རོགས་པ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ལ་ཁྱོན་བསྡོམས་པ་ཡིན་ན་ད་རེས་ཁེ་ལས་ཁང་བཞི་གིས་ཨི་རན་ལ་དམིགས་བསལ་གྱི་ཡོང་འབབ་རོགས་པ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་སྒོར་ས་ཡ་119ཟེར་གི་རོགས་པ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཡིན་ན་ཉེ་ཆར་གྱི་དམིགས་བསལ་གྱི་གནད་དོན་དེ་འདྲ་གི་ཐོག་ནས་ཚོང་འབྲེལ་གྱི་ཐོག་ནས་རོགས་པ་བྱེད་ཚུལ་བཤད་བསྡད་པ་ཅིག་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གིས་ཐད་ཀར་ཨི་རན་གྱི་ཐོག་ལ་བརྒྱབ་པའི་གི་ཉེས་ཆད་དེ་མ་ཡིན་པ། ཨ་ནི་རྒྱལ་ཁབ་གསུམ་པ་ཅིག་ལ་ཉེས་པ་ཅིག་བརྒྱབ་རྒྱུ་འདི་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། Secondary Sanction ལབ་ཡ་འདི་གི་ཐོག་ནས་བྱུང་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་དེ་དང་མཉམ་དུ་ལས་ཨ་ནི་ཨ་མི་རི་ཀ་གིས་བཤད་པར་བལྟས་པ་ཡིན་ན་ད་རེས་ཁེ་ལས་ཁང་བཞི་འདི་ལ་ཉེས་པ་བརྒྱབ་རྒྱུ་དེ་གཙོ་བོ་ཁོ་རང་ཚོ་གི་ཨི་རན་གྱི་སྣུམ་དང་དེ་བཞིན་གྱི་སྣུམ་དང་ད་རྫས་འགྱུར་གྱི་ད་དམིགས་བསལ་གྱི་ཐོན་སྐྱེད་དེ་འདྲས་ཨ་ནི་ནང་འདྲེན་བྱས་ནས་ད་ཨི་རན་ལ་ཡོང་འབབ་སྤྲད་རྒྱུ་གཙོ་བོ་དེ་འདྲ་བྱས་པའི་གི་རྒྱུ་མཚན་བཤད་ནས་ཉེས་པ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཡིན་ན་ཨི་རན་ལ་ཡོང་འབབ་སྤྲད་རྒྱུ་དེ་འདྲ་ཙམ་མ་ཟད་པའི་གི་དེ་ནས་ཁེ་ལས་ཁང་འདི་ཚོ་ཡིན་ན་རྒྱ་གར་ནང་ལོགས་རྟེན་གཞི་བྱས་ཡོད་པ་དེ་འདྲ་ཅིག་རེད་འདུག་དུས་དེ་ནས་རྒྱ་གར་གི་ཚོང་ལས་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཚུལ་བཤད་བསྡད་པའི་གི་དེ་འདྲ་གི་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཨི་རན་ལ་དོ་ཕོག་འགྲོ་རྒྱུ་མ་ཟད་རྒྱ་གར་ལ་རང་བཞིན་གྱི་དེ་དང་འབྲེལ་བ་ཅིག་ཆགས་འོང་དུས། དེ་ནས་འདིའི་གི་ད་ཨི་རན་དང་ཨ་མི་རི་ཀ་གཉིས་འདྲ་ཡིན་ན་ད་ད་ལྟ་ཧ་ཅང་གི་ཚབས་ཆེ་བའི་གི་འབྲེལ་བ་ངན་པ་ཅིག་འགྲོ་ནོ་ལེ་རེད། དེ་ནས་ད་རྒྱ་གར་དང་ཨ་མི་རི་ཀ་གཉིས་ཡིན་ན་ཨ་ནི་སྔོན་མ་ནས་ད་བཤད་རེས་གཏོང་རྒྱུ་དང་མང་པོ་གི་ད་ལྟ་ཡིན་ན་འབྲེལ་བ་ཡག་པོ་དེ་ཙམ་ཅིག་མེད་པའི་གི་གནས་ཚུལ་ཡིན་དུས། ད་དེའི་གི་ཐོག་ལ་ད་རེས་ཨ་མི་རི་ཀ་གིས་དངོས་སུ་ཉེས་ཆད་བཀལ་རྒྱུ་འདི་འདྲ་འབྲེལ་བའི་ཐོག་ནས་ཁོ་གཉིས་བར་གྱི་ཚོང་འབྲེལ་མི་དགོས་དོ་ཕྱི་ཚང་གི་འབྲེལ་བ་དེ་འདྲ་གི་ཐོག་ནས་ཨ་ནི་ཇེ་སྡུག་འགྲོ་རྒྱུ་གི་གནད་དོན་ཆགས་སྲིད་པ་ལ། དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཆགས་ནས། ད་ད་ལྟ་ཨ་མི་རི་ཀ་གིས་བརྒྱབ་པའི་གི་ཨ་ནི་ཆི་ཟེར་གི་རེད་ཅིག་ཨི་རན་གྱི་ཐོག་ལ་ཉེས་ཆད་ཆེ་ཤོས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟ་གསར་འགྱུར་ཆེ་ཤོས་ཆགས་བསྡད་པ། ཉེས་པ་ཤུགས་ཆེ་ཙམ་ཕོག་བསྡད་པ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་ཁེ་ལས་ཁང་བཞི་འདི་ལ་ཚུད་བསྡད་པ་དེ་འདྲ་ཅིག་ཡིན་པ་ཤེས་བསྡད་འདུག་ད་ལྟ་ནང་ལོགས་ཁོ་རང་ཚོ་སྔོན་མ་བཤད་རྒྱུ་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ར་ཤི་ཡ་གཉིས་ཀྱི་ཨི་རན་དང་འབྲེལ་བའི་གི་ད་ཚོང་འབྲེལ་ཆེ་ཤོས་འདྲ་ཅིག་རེད་ནི་དེ་གཉིས་ཡོང་བ་ཡིན་ན་དེ་ཚོ་གི་ཐོག་ལ་རྒྱབ་རྒྱུ་ཡིན་པ། ད་ཤེས་བསྡད་པ། ད་རེས་ཁོ་རང་ཚོ་གི་དཔལ་འབྱོར་ཐོག་ལ་ཉེས་ཆད་རྒྱག་རྒྱུ་འདི་ལས་ལྷག་ཙམ་སུ་གཅིག་དམིགས་བསལ་གྱི་མེད་པ་ཟེར་ནས་དེ་འདྲ་ཅིག་བཤད་ཡོད་དུས། ད་དེ་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ཚོ་གི་ཡིན་ན་དཔལ་འབྱོར་གྱི་ཐོག་ལ་ཚུར་ཨ་ནི་ཅིག་ཁོ་རང་ཚོ་ལ་ཉེན་བརྡ་གཏོང་ཡོད་ཚུལ་གྱི་གང་དང་དེ་འདྲ་གི་གནས་ཚུལ་ཆགས་ནས། ད་དེ་ ཨ་ནི་གཅིག་བྱས་ན་ད་ཨ་མི་རི་ཀ་གི་འཆར་གཞི་བཏིང་པ་ནང་བཞིན་གྱི་འགྲོ་ཐུབ་སྲིད་པ་འདྲ་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་དེ་འགྲོ་མི་ཐུབ་པ་དེ་ལས་ཀྱང་ལྡོག་ཕྱོགས་སུ་ལས་མཇུག་འབྲས་ངན་པ་ཡོང་སྲིད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ཡིན་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།